མ་སུ་རི་དགེ་ལས་སློབ་ཟུར་དང་པན་ཆ་མ་རི་སློབ་ཟུར་ཐུན་མོང་གི་བརྟན་བཞུགས་བསྟར་འབུལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུའི་ཞལ་བཞེས་སྨོན་སྩོལ་བྱུང་ཞིང་། བརྟན་བཞུགས་སུ་བཅར་མཁན་རྣམ་པས་ད་རེས་ཀྱི་གོ་སྐབས་འདི་ནི་མི་ཚེའི་ནང་གི་དོན་སྙིང་ཆེ་ཤོས་སུ་ངོས་འཛིན་གནང་གི་འདུག། ཐེ་ཝན་སྲིད་འཛིན་ཚའེ་ཡིན་ཝིན་དང་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་མེག་ཁར་ཐི་མཆོག་མཇལ་འཕྲད་གནང་ཞིང་། འདི་ནི་ཨ་རིའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་གནད་དོན་ཡིན་པ་ཚོགས་གཙོའི་ལས་ཁུངས་ཀྱིས་བསྒྲགས་འདུག། བོད་མི་ཚོར་མི་རིགས་གཞན་དང་གཅིག་མཚུངས་ཀྱི་ཆོས་དད་རང་དབང་གི་ཐོབ་ཐང་དགོས་པ་ཨ་རིའི་གྲོས་ཚོགས་འཐུས་མི་མའི་ཀལ་མེག་ཀོལ་མཆོག་གིས་གསུངས་པ་དང་། བོད་རྒྱའི་དཀའ་རྙོག་སེལ་རྒྱུར་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་གྲོས་ཚོགས་འོག་མའི་ནང་སྔོན་ཐོན་གྱི་རྒྱབ་སྐྱོར་ས་རྟགས་བཀོད་མཁན་13ཙམ་བྱུང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་2 པའི་ཚེས་15དང་། ཕྱི་ལོ་2023ཕྱི་ཟླ་4 པའི་ཚེས་6གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་དུ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། མ་སུ་རི་དགེ་ལས་སློབ་ཟུར་དང་པན་ཆ་མ་རི་སློབ་ཟུར་ཐུན་མོང་གི་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུའི་ཞལ་བཞེས་སྨོན་སྩོལ་བྱུང་ཞིང་། བརྟན་བཞུགས་སུ་བཅར་མཁན་རྣམ་པས་ད་རེས་ཀྱི་གོ་སྐབས་འདི་ནི་མི་ཚེའི་ནང་གི་དོན་སྙིང་ཆེ་ཤོས་སུ་ངོས་འཛིན་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4པ་གི་ཚེས་པ་5གི་ཉི་མ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མ་སུ་རི་བོད་ཁྱིམ་སློབ་གྲྭ་གི་དགེ་ལས་སློབ་ཕྲུག་ཡོངས་དང་། པན་ཆ་མ་རི་གི་དགེ་ལས་སློབ་ཕྲུག་ཡོངས་ལ་སོགས་པ་གི་ཐོག་ནས། གོང་ས་ལྔ་པ་ཆེན་མོ་གི་དག་སྣང་གསང་བ་རྒྱ་ཅན་ལས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་གཟིགས་ཞུ་གནང་སོང་། ལུས་པོ་ཡོད་བསྡད་པ་དེ། ང་རང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཆགས་བསྡད་ཡོད་རེད། ཡིན་ནའི་བསམ་བློའི་ཐོག་ནས་བོད་མི་ས་ཡ་དྲུག་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོ་ང་བློ་འཚབ་བསྡད་བསྡད་ཡོད་རེད། བོད་མི་ཙམ་དུ་མ་ཟད་པའི་ཅིག་རྒྱ་རིགས་ནང་དང་ཨེ་ནི་སོག་རིགས་ནང་ལ་ད་གང་ལྟར་རྒྱ་ཧོར་བོད་གསུམ་ལ། ཅིག་རྒྱལ་བ་རིན་པོ་ཆེ་ལ་དགའ་མོས་བྱས་བྱས། རྒྱལ་བ་རིན་པོ་ཆེ་གི་ཚེ་རིང་པོ་ཞིག་བསྡད་ཐུབ་ཡ་ཅིག་དང་། ཨ་ནི་རྒྱ་ཧོར་བོད་གསུམ་གྱི་ས་ཁུལ་དེ་སྔ་སངས་རྒྱས་ཀྱི་ཆོས་དར་བར་སྐབས་ཏོག་ཙམ་ཉམས་བསྡད་པ་དེ་ཡིན་དེ་ཡ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡ་གི་རེ་བ་རྩེ་གཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ནས་ཅིག་དངོས་གནས་དྲང་གནས་ཅིག་ང་ལ་ཡ་ཅིག་གི་དད་མོས་དགའ་ཞེན་དཔེ་རྩེ་གཅིག་ཏུ་བྱེད་བསྡད་མཁན་ཁྱོན་ཆེན་པོ་ཞེ་པོ་ཞིག་འདུག་ས། དེ་འདྲ་ཡིན་དུས་ཙ་ནས་དཔེར་ན་ང་རའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་པ་ཡིན་དུས་ཙ་ནས་བྱང་ཆུབ་ཀྱི་སེམས་ཀྱིས་ཁ་ཡོད་ལག་ཡོད་ཀྱི་མི་ལ་ཕན་ཐོགས་བྱེད་ཡ་དེ་དད་པ་དང་དམ་ཚིག་ཡོད་བསྡད་པ་མི་དེ་ཡིན་དེ་དང་འབྲེལ་བ་ཡོད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་དེ་དངོས་གནས་ལྷག་བསམ་རྣམ་དག་གི་བརྟན་བཞུགས་འདུག་སེ་གནང་བ་རེད་ལ། ང་རའི་ངོས་ནས་ཆ་བཞག་ནས་གང་ལྟར་དེ་རྒྱ་ཧོར་བོད་གསུམ་གྱི་ད་ཅིག་ཆོས་དད་ཡོད་མཁན་ཚོ་གཙོ་བོར་གྱུར་པའི་ཨེ་ནི་འཛམ་བུ་གླིང་འདིའི་སྒང་ལ་ཅིག་དེ་སྔ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་མེད་བསྡད་མཁན་གྱི་མི་མང་པོ་ཅིག་གིས་ཅིག་ང་ལ་ཡ་དགའ་པོ་བྱས་བྱས། མདོར་ན་ཚན་རིག་པའི་ནང་ནས་དགའ་པོ་བྱེད་མཁན་ཞེ་དྲག་ཡོང་གི། ད་རྒྱ་མི་ཆ་བཞག་ན་ཅིག་རྒྱ་མི་གུང་ཁྲན་ཏང་ཡོན་དེ་འདྲའི་ནང་ལོགས་ནས་ཅིག་ང་ཚོ་དགའ་མོས་བྱེད་མཁན་དེ་འདྲའི་ཤུགས་ཆེན་པོ་འདུག་ས། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཨ་ནི་ང་རང་འཚོ་ཡ་དེ་ང་རང་གཅིག་པོ་མ་ཡིན་པ། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་ཨེ་འཛམ་བུ་གླིང་འདིའི་སྒང་གི་མི་མང་པོ་ཅིག་གིས་ད་བློ་རྩེ་གཏད་ས་རུ་བྱེད་བྱེད་དགའ་པོ་རུ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་ཚེ་རིང་དུ་བསྡད་ཐུབ་པ་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད་ལ། ཨེ་ནི་དེ་རིང་དེ་ཚེ་ཆོག་གནང་བྱས་འདུག་ས་རེད། ཨེ་ནི་ཁྱེད་རང་ཚོས་ཐུགས་སྨོན་མཚམས་སྦྱོར། རྒྱ་གང་ཆེ་གནང་ཤོག། དེ་རིང་གི་བརྟན་བཞུགས་འདི་ཕུལ་བར་མ་སུ་རི་བོད་ཁྱིམ་གྱི་སློབ་ཟུར་དང་། དེ་བཞིན་དུ་པན་ཆི་མ་རི་གི་སློབ་ཟུར་ལ་སོགས་པ་དགེ་ལས་སློབ་ཟུར་ཧ་ཅང་མང་པོ་ཅིག་འཛམ་གླིང་ཡུལ་གྲུ་ཁག་མང་པོ་ཅིག་ནས་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ལ་བཅར་ཡོད་པ་དང་། ཁོང་རྣམ་པ་གི་མི་ཚེ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གི་གོ་སྐབས་བྱུང་བ་དེར་དགའ་ཚོར་བསམ་བརྗོད་ལས་འདས་པ་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་དེ་བརྗོད་མ་ཐུབ་པ་ཅིག་རེད་བ། ཆུ་ནི་ཁོ་ར་ད་དགའ་བ་ཚད་དང་ཚད་ལས་བརྒལ་བ་ཅིག་ད་ལེ། གང་ཡིན་ཟེར་ན་ང་ཚོའི་གྲས་དེ་༸གོང་ས་མཆོག་སྐུ་ལས་ཁ་ཁ་གང་ལ་གསོལ་གནང་རྒྱུ་སྤུ་གུ་དེ་ག་རེད། ང་ཚོའི་གྲས་དེ་ལ་ཡ་༸གོང་ས་མཆོག་སྐུ་ལས་ཞེ་པོ་ཡོད་པའི་སྐབས་ལ་ཧ་དོ་ང་ཚོ་ཕ་མ་ཚོ་སྐུ་ལས་རྒྱུག་བྱེད་དུས་ང་ཚོ་གསོས་བཞག་རྒྱུ་རེད། མཐོང་སོང་ཙང་ང་ཚོ་མི་ད་ལེ་མི་ཚེ་འདི་ལ་ད་ཕལ་ཆེར་ལོ་ཆེན་པོ་རེད། ད་ལན་དེ་ནང་བཞིན་དུས་ཚོད་བཟང་པོ་བྱུང་མ་མྱོང་། དེ་ལ་དཔེ་མ་སྲིད་དགའ་ཚོར་ཡོད། ད་རྒྱལ་བ་རིན་པོ་ཆེས་ནམ་རྒྱུན་ནས་གསུངས་བཞག་པ་རེད། ད་མི་ཚང་མ་བདེ་སྐྱིད་འདོད་མཁན་ཤ་སྟག་རེད་བ། བདེ་སྐྱིད་འདོད་ལ་གཞན་ཕན་སྒྲུབ་ཟེར་ཡ་དེ་ང་རང་གི་བསམ་བློ་རྒྱལ་བ་རིན་པོ་ཆེ་བཀའ་སློབ་ད་ག་རང་སྙིང་ལ་བཅངས་ནས་རྟག་པར་རེ་ཞིག་ད་ག་རང་གང་ཡོང་ཡོང་གིས་ད་འབད་བརྩོན་བྱེད་ཀྱི་ཡོད། ད་ད་ལན་འདི་དམིགས་བསལ་གྱི་ད་ལྟའི་འདི་ནས་མར་ཕྱིན་ཙ་ན་ཡར་རྒྱས་གང་བཏང་ཐུབ་ཐུབ་ཅིག་འབད་བརྩོན་བྱས་ཡིན། དེ་རིང་གི་གོ་སྐབས་རག་པ་འདི་སྐལ་བ་བཟང་པོ་ཞིག་ཅིག་པ་རེད་མཚོན་གྱི་ཡོད། ང་རང་ཡང་སྨན་རྩིས་ཁང་ལས་ཀ་བྱེད་ཀྱི་ཡོད། ཡིན་ནའི་ད་ལྟ་བར་དུ་མ་སུ་རི་སློབ་གྲྭ་དང་ད་ལྟ་བར་དུ་འབྲེལ་བ་ཤུགས་ཆེན་པོ་ཡོད། བྱས་ཙང་དེ་རིང་གོ་སྐབས་རག་རྒྱུ་འདི་དཔེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག། བརྟན་བཞུགས་བསྟར་འབུལ་གྱི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་བོད་ཧོར་གསུམ་གྱི་གདུལ་བྱ་ཧ་ཅང་མང་པོ་ཅིག་ནས་ཁོང་ལ་དད་པ་དང་མོས་གུས་དེ་བཞིན་དུ་རེ་བ་བརྒྱབ་ཀྱི་ཡོད་པ་ལ་བརྟེན། ཁོང་དགུང་ལོ་100་ལྷག་ལ་བཞུགས་རྒྱུ་གི་ཞལ་བཞེས་ཟབ་མོ་གནང་སོང་། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་མཉམ་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། འཛམ་གླིང་ཡོངས་སུ་ནད་མུག་འཁྲུག་རྩོད་སོགས་ཞི་ཆེད་དུ་དམིགས་ནས། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཐེ་ཝན་དུ་ཆིབས་བསྒྱུར་གནང་སྟེ། ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པས་ཆེད་དུ་གསོལ་བ་བཏབ་པ་ལྟར། ཕྱི་ཟླ་4་པའི་ཚེས་3་ཉིན་ཐེ་ཝན་གྱི་དད་ལྡན་མི་མང་དང་དེར་འདུས་པའི་བོད་བརྒྱུད་ནང་པའི་དགེ་འདུན་པ་གཙོ་བོར་གྱུར་པའི་གྲྭ་བཙུན་སྔགས་གསུམ་གྱིས་མཚོན་པའི་འདུས་པ་སྟོང་ཕྲག་བརྒལ་བ། ཇོ་བོ་བཀའ་གདམས་པ་ནས་བརྒྱུད་པའི་ཐུབ་པ་དམ་ཚིག་གསུམ་བཀོད་དང་འབྲེལ་བའི་སྤྱན་རས་གཟིགས་ཀྱི་རྗེས་གནང་དང་བཀའ་ཆོས་ཟབ་རྒྱས་གནང་ཡོད་འདུག། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་འདུས་པ་ཡོངས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་བྱམས་བརྩེ། བྱང་ཆུབ་སེམས་ཀྱི་ཉམས་ལེན་སོགས་ཀྱི་ཐད་ཚང་མས་ཐུགས་སྣང་དགོས་པའི་ལམ་སྟོན་གནང་ཞིང་། ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པས་ལོ་མང་རིང་ཐེ་ཝན་དུ་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཕྱག་ལས་མང་པོ་གནང་བར་བསྔགས་བརྗོད་མཛད་འདུག། ཐེངས་འདིའི་བཀའ་དབང་དང་གསུང་ཆོས་སྐབས་དཔལ་ས་སྐྱ་གོང་མ་ཁྲི་འཛིན་42་པ་མཆོག་དང་། ངོར་ཐར་རྩེ་མཁན་རིན་པོ་ཆེས་དབུས་པའི་བོད་བརྒྱུད་དང་། རྒྱ་བརྒྱུད་ཀྱི་མཁན་སྤྲུལ་དགེ་བཤེས་དགེ་འདུན་པ་བརྒྱ་ཕྲག་བརྒལ་བ། ཐེ་ཝན་སྐུ་ཚབ་དོན་གཅོད་བཅས་ཀྱིས་དབུས་མི་གྲངས་1000་ལྷག་ཙམ་བཅར་ཡོད་པ། ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་གནས་ཚུལ་མཁོ་སྤྲོད་གནང་བྱུང་ལ། ཆོས་འབྲེལ་འདུ་འཛོམས་འདི་ལྟར་གོ་སྒྲིག་ཞུས་པར་བརྟེན་ནས་ཕན་ཚུན་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་། ཆོས་བརྒྱུད་ཕན་ཚུན་གྱི་དབར་བར་ཐག་ཉེ་རུ་གཏོང་བ་སོགས་ནུས་པ་གང་ལེགས་ཐོན་བཞིན་ཡོད་པའི་ངོས་འཛིན་གནང་གི་ཡོད་པ་བཀོད་འདུག། བོད་ནང་ཉམས་དམས་སུ་འགྲོ་བཞིན་པའི་ཤེས་ཡོན་གྱི་གནས་བབ་དང་ཆོས་དད་རང་དབང་། རིག་གཞུང་དང་སྐད་ཡིག་ཐོབ་ཐང་། བོད་ནང་གི་རང་དབང་ཐེ་བའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཨོ་སི་ཀྲི་ལི་ཡ་གཞུང་གིས་ཐུགས་འཚབ་ཧ་ཅང་ཆེན་པོ་ཡོད་པ། ཨོ་སི་ཀྲི་ལི་ཡ་ཕྱི་སྲིད་དང་ཚོང་དོན་ལས་ཁུངས་ཀྱི་མགྲིན་ཚབ་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་ལན་འདེབས་གནང་བྱུང་། ཨོ་སི་ཀྲི་ལི་ཡའི་ཚོང་དོན་བློན་ཆེན་དང་དེ་མིན་མཐོ་གྲས་བློན་ཆེན་ཁག་ཅིག་རིང་མིན་རྒྱ་ནག་ཏུ་འཚམས་གཟིགས་གནང་གི་ཡོད་པའི་གནས་ཚུལ་ཐོན་པ་ལྟར། ཨོ་སི་ཀྲི་ལི་ཡའི་གཞུང་གིས་རྒྱ་ནག་དང་ཚོང་དོན་འབྲེལ་ལམ་ཆེད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་འདི་སྣང་མེད་འཇོག་རྒྱུ་མེད་པ། ཨོ་སི་ཀྲི་ལི་ཡའི་Tibet Council་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་འབོད་སྐུལ་ཞུ་ཡིག་ཅིག་རྒྱ་ཁྱབ་སྤེལ་ནས་དྲ་ཐོག་ནས་རྒྱབ་སྐྱོར་གྱི་མིང་རྟགས་བཀོད་དེ་ཞུ་སྐུལ་གནང་བཞིན་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་དང་ཚོང་དོན་བློན་ཆེན་ལས་ཁུངས་ཀྱི་མགྲིན་ཚབ་པས་མཚན་འཁོད་ལན་འདེབས་ཤིག་ཕྱི་ཟླ་4་པའི་ཚེས་5་ཉིན་གནང་འབྱོར་བྱུང་བའི་ནང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ཐུགས་འཚབ་ཧ་ཅང་ཆེན་པོ་ཡོད་པ་གསུངས་ཤིང་། ང་ཚོས་རྒྱུན་དུ་བློན་ཆེན་རིམ་པ་དང་མཐོ་གྲས་དཔོན་རིགས་ཀྱི་གོ་རིམ་ཐོག་ནས་རྒྱ་ནག་མཉམ་དུ་ཐད་ཀར་རམ། རྒྱལ་ཁབ་མང་པོ་མཉམ་འབྲེལ་གྱི་ངོ་བོར། དཔེར་ན་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་གསུམ་པ་དང་། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་བཅས་བརྒྱུད། བརྒྱུད་ལམ་གཉིས་ཀའི་ཐོག་ནས་བོད་ཀྱི་སྐོར་ལ་གླེང་སློང་གནང་ཡོད་ཅེས་ལན་འདེབས་གསལ་བཤད་གནང་འདུག། ཐའེ་ཝན་སྲིད་འཛིན་ཚའེ་ཡིང་ཝེན་དབུས་ཨ་མི་རི་ཀའི་ཁུལ་དུ་རེས་གཟའ་མིག་དམར་ཉིན་གྱི་མཛད་རིམ་ཁག་ལེགས་པར་གྲུབ་སྟེ་ཨ་རིའི་ཁ་ལི་ཧྥོར་ནི་ཡ་ལོས་ཨན་ཇེ་ལིས་གྲོང་ཁྱེར་དུ་ཕེབས་འབྱོར་བྱུང་ཞིང་། སྲིད་འཛིན་ལ་དགའ་བསུ་ཞུ་མཁན་གྱི་ཐའེ་ཝན་མི་རིགས་དང་རྒྱ་ནག་ནས་ཡིན་པའི་རྒྱ་རིགས་རྣམས་བཞུགས་གནས་མགྲོན་ཁང་དུ་འདུ་འཛོམས་བྱས་ཏེ་རྩོད་གླེང་ཕྲན་བུ་ཞིག་ཀྱང་བྱུང་ཡོད་པ་རེད། ཐའེ་ཝན་སྲིད་འཛིན་ཚའེ་ཡིང་ཝེན་གྱིས་ཨ་མི་རི་ཀའི་ཕྱོགས་ཕེབས་ཀྱི་མཛད་རིམ་ཁྲོད་གཙོ་བོ་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་ཀེ་ཝིན་མེ་ཁར་ཐི་ལགས་དང་། གྲོས་ཚོགས་འཐུས་མི་འགའ་ཞིག་མཉམ་འཛོམས་ཐོག་ནས་ཁ་ལི་ཧྥོར་ནི་ཡ་རེ་གན་དཔེ་མཛོད་ཁང་དུ་མཇལ་མོལ་གནང་ཡོད་ཅིང་། རྒྱ་ནག་གཞུང་གི་ངོས་ནས་ཨ་མི་རི་ཀ་དང་ཐའེ་ཝན་གྱི་འགོ་ཁྲིད་གཉིས་ཀྱི་མཇལ་མོལ་ལ་མི་འདོད་པའི་རྣམ་འགྱུར་རིམ་པར་བཏོན་ཡོད་ལ། མཇལ་འཕྲད་སྐབས་ངོ་བཅར་ཞུ་མཁན་ཚོགས་གཙོ་མེ་ཀར་ཐི་ཡི་ལས་ཁུངས་ནས་མཚན་ཐོ་གནང་པའི་ནང་ལ། ཚོགས་གཙོས་དབུས་གྲོས་ཚོགས་འཐུས་མི་18་ཡོད་ཅིང་། དེའི་ཁོངས་སུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་མང་གཙོ་ཚོགས་པའི་ཚོགས་གཙོ་པིཊ་ཨ་གུའི་ལར། རྒྱ་ནག་ཐོག་འཐབ་ཇུས་ཀྱི་ཚོགས་ཆུང་གི་ཚོགས་གཙོ་མའིག་གྷ་ལ་གྷར་དང་། ཚོགས་ཆུང་གི་མཐོ་གྲས་སྐུ་ཚབ་རཱ་ཇཱ་ཀྲིཤ་ན་མུར་ཐི་སོགས་གནད་ཡོད་མང་པོ་ཕེབས་ཡོད་པ་བཀོད་འདུག་ལ། གཙོ་ཆེའི་ཚོགས་འདུ་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་གནད་དོན་ཡིན་པ་བརྗོད་འདུག། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སུད་སི་རི་ཀོན་ཆོས་འཁོར་དགོན་དུ་གནས་གཟིགས་མཛད་ཡོད་ཅིང་། ཇོ་ན་དང་རུ་ཏི་ཁུལ་གྱི་བོད་མི་རྒན་རྒོན་དང་ནད་གཅོང་ཚོར་མཇལ་ཁ་གནང་ཞིང་། བྱིས་པ་ཁག་ཅིག་གིས་སྐྲ་ཕུད་བཞེས་གནང་འདུག། སྐབས་དེར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུས་འདུག། ད་ད་ནས་སུའུ་ཙེར་ལན་ལ་བཅར་བྱས་ཨ་ནི་ཐོག་མར་གྱི་ག་ཟེར་དགོས་རེད། ད་འགོ་བཙུགས་ས་དེ་མཛད་རིམ་འགོ་དབུ་བཙུགས་ས་དེ་ཨ་ནི་ད་གའི་དགོན་པ་དེ་ཐོག་ནས་ཨ་ནི་བྱུང་ཐུབ་པ་ཡིན་དུས་ཙང་ནས་རྟེན་འབྲེལ་ཅིག་དང་ཨ་ནི་བཀྲ་ཤིས་པའི་གི་ཨ་ནི་གནས་ཚུལ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སུད་སིར་ཆིབས་བསྒྱུར་གནང་པ་ཐེངས་དང་པོ་ཡིན་པ་དང་། ཐེངས་འདིའི་མཛད་འཆར་གྱི་ཐོག་མར་ཡོ་རོབ་ཁུལ་བོད་ཀྱི་དགོན་པ་ཕྱག་འདེབས་མཁན་དང་པོ་རི་ཀོན་ཆོས་འཁོར་དགོན་ལ་གནས་གཟིགས་གནང་པའི་ལམ་ནས་དབུ་འཛུགས་གནང་པ་དང་། མཇུག་བོད་རིགས་རྒན་འཁོགས་གཅོང་ཅན་ཚོར་མཇལ་ཁ་དང་། དེ་བཞིན་དར་མ་ཕྲུ་གུའི་ཨ་མ་ཚོར་མཇལ་ཁ་དང་ཆབས་ཅིག་བྱིས་པ་ཁག་ཅིག་ནས་སྐྲ་ཕུད་བཞེས་ཏེ་མཛད་འཆར་མཇུག་བསྡོམས་གནང་སོང་། མཚམས་དེར་རི་ཀོན་ཆོས་འཁོར་དགོན་གྱི་འཛིན་སྐྱོང་གི་འགན་འཛིན་ཕི་ལིབ་ནས་དགོན་པའི་བྱུང་རིམ་དང་ལས་བསྡོམས་མདོར་བསྡུས་སྙན་སྒྲོན་ཞུས་སོང་། His Eminence བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་ཁོང་ཁྱིམ་ཚང་ནས་སྦྱིན་བདག་ཞུས་ཏེ། 1968་ཀྱི་ལོར་རི་ཀོན་ཆོས་འཁོར་དགོན་ཐོག་མར་གསར་བཞེངས་ཞུ་སྐབས། ཡོངས་འཛིན་གླིང་རིན་པོ་ཆེ་མཆོག་དང་ཁྲི་བྱང་རིན་པོ་ཆེ་མཆོག་ནས་ཐོག་མར་ས་གཞིར་བྱིན་རླབས་དང་། དེ་ནས་དབུ་འབྱེད་མཛད་པ་སོགས་ཀྱི་མཛད་པ་རྣམས་དྲན་པའི་སྒོ་ནས། དེ་རིང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་འདིར་ཆིབས་བསྒྱུར་མཛད་པ་དེར་དགའ་སེམས་འཁོལ་བའི་ངང་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1973་གྱི་ལོར་ཆོས་འཁོར་དགོན་ལ་ཆིབས་བསྒྱུར་བསྐྱངས་པ་ནས་བཟུང་ད་བར་ཁྱོན་བསྡོམས་ཆོས་འཁོར་དགོན་ལ་ཐེངས་14་ཞབས་བཅགས་པ་རེད། བཀའ་དྲིན་ཤིན་ཏུ་ཆེན་པོ་ཡིན། བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད། དགེ་འདུན་ཚོར་ཚན་རིག་སློབ་ཁྲིད་དང་ཆབས་ཅིག་རྩིས་ཀྱང་སློབ་ཁྲིད་ཞུ་གི་ཡོད། དེ་བཞིན་སིའི་ཤེས་ཡོན་སློབ་གསོ་དེའང་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་གྱིས། སྔོན་ལ་དགེ་རྒན་ཚོར་སློབ་ཁྲིད་ཞུས། དེ་ནས་རིམ་པས་སློབ་ཕྲུག་ཚོར་སློབ་ཁྲིད་ཞུ་རྒྱུའི་འཆར་གཞི་ཡོད་ཅེས་དང་། རི་ཀོན་ཆོས་འཁོར་དགོན་གྱི་སྟེང་ཤོད་ཚང་མར་གནས་གཟིགས་གནང་བའི་རྗེས་གུས་པ་གསར་འགོད་པས་རིན་པོ་ཆེ་མཆོག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པ་བཞིན་རིན་པོ་ཆེ་མཆོག་ནས་དེ་ལྟར་བཀའ་ལན་སྩལ་བྱུང་། རི་ཀོན་ཆོས་འཁོར་དགོན་འདི་ཨ་ནི་ནུབ་ཕྱོགས་ལ་ཡ་ད་ཆགས་པའི་བོད་པའི་བོད་བརྒྱུད་ནང་བསྟན་གྱི་ད་དགོན་པ་ཐོག་མ་ཧ་ལམ་ཞུས་ནས་མ་འགྲིག་པ་མེད་པར་ཅིག་ཏུ་ཕྱིན་ཆགས་ཀྱི་འདུག། འདིའི་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་དང་། ཨ་ནི་ཐོག་མ་དེ་རབ་གནས་བྱིན་རླབས་དང་དབུ་བཙུགས་པའི་སྐབས་ལ་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཨ་ནི་དབུ་བཞུགས་ཐོག་ནས་གནང་བ་བྱས་ནས་གང་ལྟར་ལོ་རྒྱུས་རང་བཞིན་ལྡན་པའི་དགོན་པ་འདུག་སེ་ཆགས་ཀྱི་ཡོད་རེད། ཨ་ནི་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེས་མཚོན་པའི་ད་དགོན་པ་འདིའི་ཐོག་ནས་ས་གནས་བོད་རིགས་ཀྱི་ཐོག་སྤྱི་ཚོགས་ཞབས་ཞུ་རེད། ད་ག་ནང་བཞིན་གྱི་བོད་པའི་ཆོས་དང་རིག་གཞུང་ཁྱབ་སྤེལ་གནང་ཡ་རེད། དེ་མ་ཡིན་པའི་གི་ད་ཚན་རིག་ལ་སོགས་པའི་ལས་འཆར་མང་པོ་ཞེ་པོ་ཅིག་འདུག་སེ་གནང་གི་ཡོད་པ། ཨ་ནི་ད་རེས་ཤེས་རྟོགས་བྱུང་ནས་ཞེ་དྲག་དགའ་པོ་བྱུང་། བྱས་ཙང་དེ་འདྲ་ཡིན་དུས་ད་ད་ནས་སུའུ་ཙེར་ལན་ལ་བཅར་བྱས་ཨ་ནི་ཐོག་མར་གྱི་ག་ཟེར་དགོས་རེད། ད་འགོ་བཙུགས་ས་དེ་མཛད་རིམ་འགོ་དབུ་བཙུགས་ས་དེ་ཨ་ནི་ད་གའི་དགོན་པ་དེ་ཐོག་ནས་ཨ་ནི་བྱུང་ཐུབ་པ་ཡིན་དུས་ཙང་ནས་རྟེན་འབྲེལ་ཅིག་དང་ཨ་ནི་བཀྲ་ཤིས་པའི་གི་ཨ་ནི་གནས་ཚུལ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་བཞིན་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་མཆོག་དང་རི་ཀོན་ཆོས་འཁོར་དགོན་གྱི་འཛིན་སྐྱོང་གི་ཕྱག་ལས་གནང་མཁན་ཆོས་མཛད་ལགས་ལ་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། དེ་རིང་དམིགས་བསལ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མའི་ཨ་ནི་དགོན་པ་ཨ་ནི་ག་རེ་ཞུ་དགོས་རེད། ང་ཚོ་རྟེན་མཛོད་ཐོག་ལ་ཨ་ནི་རབ་གནས་དང་དེ་འདྲའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་བྱིན་རླབས་བཅས་དེ་འདྲ་ཡོད་པ་ནང་བཞིན་དེ་རིང་མཆོག་སྤྲུལ་རིན་པོ་ཆེ་ཨ་ནི་སུད་སི་གི་མཛད་སྒོའི་ཐོག་མ་དེ་ཨ་ནི་སུད་སི་རི་ཆོས་འཁོར་དགོན་ལ་ཨ་ནི་ཞབས་སོར་འཁོད། ཨ་ནི་དངོས་གནས་ནང་རྟེན་ཁག་ལ་ཨ་ནི་བྱིན་རླབས་དང་ད་ཐུགས་སྨོན་གནང་བྱས་ཨ་ནི་ག་རེ་ཞུ་དགོས་རེད། རྟེན་འབྲེལ་རེད། ད་ག་ནང་བཞིན་གྱི་ཞེ་དྲག་ཨ་ནི་རིན་པོ་ཆེ་ཐུགས་སྐུ་ལྷོད་ལྷོད་བྱས་ནས་དཔེ་ད་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་བཀའ་སློབ་ལམ་སྟོན་ཕེབས་པ་དང་། དེ་ཡིན་ཙང་ཆོས་མཛད་ལགས་ད་སྐུ་གོང་མ་མཇལ་ཡོད་རེད། ད་ལྟ་དེ་མཆོག་སྤྲུལ་རིན་པོ་ཆེ་མཇལ་ཡིན་ཙང་ཚོར་བ་ག་རེ་བྱུང་ཡོད་དམ། ད་ག་རེ་ཟེར་དགོས་རེད། སྐྱབས་རྗེ་སྐུ་གོང་མ་ད་ཅིག་གི་སྐུ་མདུན་ནས་གསུང་ཆོས་མང་པོ་ཞུས་མྱོང་། བྱས་ཙང་ང་རའི་རྩ་བའི་བླ་མ་འདུག་སེ་ཡིན་ཟེར་བ། དེ་ནས་འདི་ཡང་སྲིད་ད་ནི་འདི་ཐོག་མ་སུད་སི་ལན་གྱི་ནང་དང་ ཨ་ནི་དགོན་པ་ཆིབས་བསྒྱུར་གནང་བ་དེ་ལ་དཔེ་ཞེ་དྲག་གི་དཔེ་དགའ་ཚོར་ཆེན་པོ་བྱུང་། རྒན་འཁོགས་དང་བྱིས་པ་ཚོར་མཇལ་ཁ་གོ་སྒྲིག་གནང་མཁན་ལ་མཇལ་ཁ་ག་འདྲ་བྱུང་མིན་བཀའ་འདྲི་ཞུ་གི་ཡིན། ད་རིང་གི་སྐལ་བ་བཟང་པོ་དཔེ་བྱུང་སོང་། ཧ་ལས་པའི་ཡག་པོ་བྱུང་སོང་། ཨ་ནི་དེ་དམིགས་བསལ་གྱི་དེ་འདྲའི་གོ་སྐབས་རག་པ་དེ་ཨ་ནི་ང་ཚོ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ད་རིན་པོ་ཆེ་གིས་ག་དུས་ཡིན་ནའི་ང་ཚོ་རིག་གཞུང་དང་ཨ་ནི་ང་ཚོ་བོད་མི་ཡིན་པ་དེ་རྩ་བ་ཉིད་ནས་དྲན་པ་བརྗེད་ཡོད་མ་རེད་ཟེར་བཀའ་སློབ་རབ་དང་རིམ་པ་དེ་ཐེངས་མ་མང་པོ་ཅིག་གནང་སོང་། དེ་སུད་སི་ལ་ཨ་ནི་བྱས་ཙང་དེ་ང་ཚོ་སྙིང་ལ་བཅངས་བྱས་ཨ་ནི་ང་ཚོ་གིས་དེ་ལག་ལེན་འཁྱེར་ཐུབ་པའི་གི་ཨ་ནི་འབད་བརྩོན་ཞུ་དགོས་རེད་ཞུ་ཡ་ཡིན། ཐེངས་འདིའི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་གོ་སྒྲིག་ཞུས་པའི་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་གི་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་ཀྱིས་ཚེས་6་ནས་སུད་སི་རྒྱལ་ས་བན་གྱི་ཕྱོགས་ལ་ཆིབས་བསྒྱུར་གྱིས་མུ་མཐུད་གསུང་ཆོས་དང་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་བེག་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་ནང་ནས་ཞུ་གི་ཡོད། ཕྱི་ལོ་2023་ཕྱི་ཟླ་3་པའི་ཚེས་27་དང་28་བཅས་སུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ། ཨ་རིའི་མངའ་སྡེ་ཁག་23་ཙམ་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་150་ལྷག་ཙམ་མཉམ་འཛོམས་ཀྱིས་གྲོས་ཚོགས་འཐུས་མི་རྣམ་པར་བོད་དོན་དཀའ་རྙོག་སེལ་རྒྱུར་བོད་རྒྱའི་གྲོས་མོལ་ལ་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གི་ལས་འགུལ་སྤེལ་ཡོད་ཅིང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གྲོས་ཚོགས་འོག་མའི་ནང་དུ་ཁྲིམས་འཆར་འདིར་སྔོན་ཐོན་རྒྱབ་སྐྱོར་གྱི་ས་རྟགས་བཀོད་མཁན་ཇི་ཙམ་བྱུང་མིན་རྩད་ཞིབ་ཞུས་འབྲས་སུ། ས་རྟགས་བཀོད་མཁན་མཚན་ཐོ་ལག་སོན་བྱུང་བའི་ནང་། ཉུང་མཐར་གྲོས་ཚོགས་འོག་མའི་འཐུས་མི་13་བྱུང་འདུག་འདིའི་ཁོངས་སུ་མང་གཙོ་ཆབ་སྲིད་ཚོགས་པའི་འཐུས་མི་བརྒྱད་དང་། སྤྱི་མཐུན་ཚོགས་པའི་འཐུས་མི་ལྔ་བཅས་ཡོད་ཅིང་། ཁ་ལི་ཧྥོར་ནི་ཡ་མངའ་སྡེ་ནས་གྲོས་ཚོགས་འཐུས་མི་གསུམ་དང་། དེ་མིན་མངའ་སྡེ་གཞན་ཁག་10་ནས་འཐུས་མི་རེ་རེས་རྒྱབ་སྐྱོར་གནང་འདུག་ལ། དེའི་ཁོངས་སུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ནེན་སི་པེ་ལོ་སི་མཆོག་དང་། གྲོས་ཚོགས་འཐུས་མི་ཁྲིས་སི་མིཐ། གྲོས་ཚོགས་འཐུས་མི་ཇོ་ཀར་ནི་མཆོག་གྲོས་ཚོགས་འཐུས་མི་པར་མི་ལ་ཇའི་པལ་མཆོག་བཅས་སོགས་ཡོད་འདུག་བོད་རྒྱའི་དཀའ་རྙོག་སེལ་རྒྱུར་སྐུལ་འདེད་གཏོང་བའི་ཁྲིམས་འཆར་འདི་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་མཆོག་གིས། འདི་ལོའི་ཕྱི་ཟླ་དང་པོའི་ཚེས་26་ཉིན་འདོན་སྤེལ་གནང་ཡོད་པ་དང་། དེ་འབྲེལ་གྱི་ཨ་རིའི་རྒྱལ་སར་བོད་དོན་ཞུ་གཏུག་གི་ལས་འགུལ་མཇུག་བསྒྲིལ་བའི་རྗེས་སུ། ཊུའི་ཊར་དྲ་རྒྱ་བརྒྱུད་ནས་བོད་མི་ཚོར་ཆོས་དད་རང་དབང་གི་ཐོབ་ཐང་དགོས་པ་བཀོད་ཡོད་པའི་ཁར། ང་ཚོས་ཐུན་མོང་གི་དཀའ་ངལ་ཁག་ལ་གདོང་ལེན་བྱས་ཏེ། རྒྱ་ནག་གཞུང་གིས་བོད་མིའི་ཐོག་མུ་མཐུད་དུ་རྡུང་རྡེག་དང་གདུག་རྩུབ་གཏོང་བ་ཁག་ལ་ཁས་ལེན་བྱ་ཐབས་མེད་ཅེས་བཀོད་གནང་འདུག་ཏོག་དབྱིབས་19་གཉན་སྲིན་སར་སི་ཀོ་བིད་གཉིས་པ་ཟེར་བ་དེ་ནི་དབུགས་ལམ་གྱི་མ་ལག་ཙམ་མ་ཡིན་པར་ཀླད་པ་དང་སྙིང་སོགས་དོན་སྣོད་དང་དབང་པོ་སོགས་ལ་ཁྱབ་ཐུབ་པའི་འགོས་ནད་ཞིག་ཡིན་པ་ཨ་རིའི་ཉམས་ཞིབ་པར་ཤེས་རྟོགས་བྱུང་ཡོད་པ་རེད། དེའི་སྐོར་གཡུ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། ཨ་མི་རི་ཀའི་ཚན་རིག་ཉམས་ཞིབ་པར་ཏོག་དབྱིབས་19་གཉན་སྲིན་སར་སི་ཀོབ་2་ཟེར་བ་དེ་ནི་ཏོག་དབྱིབས་ནད་པའི་ཀླད་པའི་ནང་ལ་ཁྱབ་ཡོད་པ་རྙེད་སོན་བྱུང་བ་མ་ཟད། ད་དུང་ཁོང་ཚོར་ཏོག་དབྱིབས་གཉན་སྲིན་དེ་ནི་ཀླད་པ་དང་སྙིང་། རྨེན་བུའི་མདུད་པ། ཕོ་བའི་འཇུ་བྱེད་མ་ལག་མཁལ་རིའི་སྟེང་གི་རྨེན་བུ། མིག་ལ་སོགས་པའི་འགྲོ་བ་མིའི་དོན་དང་སྣོད། དབང་པོ། གཞན་ཡང་ཁ་དང་སྣ། གྲེ་བ། གློ་བ་སོགས་དབུགས་ལམ་ཕྱི་ནང་གི་དབང་རྟེན་མི་འདྲ་བའི་ཐོག་འཚོ་གནས་ཐུབ་པའི་གཉན་སྲིན་ཞིག་ཡིན་པ་ཤེས་རྟོགས་ཐུབ་ཡོད་པ་རེད། དེ་ནི་US National Institute of Health འམ་NIH་ཞེས་པའི་ཨ་མི་རི་ཀའི་རྒྱལ་ཡོངས་འཕྲོད་བསྟེན་ཁང་གིས་ཏོག་དབྱིབས་གཉན་སྲིན་གྱི་རྐྱེན་བྱས་ཏེ་འདས་གྲོངས་སུ་ཕྱིན་པའི་ནད་པའི་ཕུང་པོར་བརྟག་དཔྱད་བྱས་པའི་ཐོག་ནས། ཏོག་དབྱིབས་19་གཉན་སྲིན་སར་སི་ཀོབ་2་ཟེར་བ་དེ་ནི་ནད་པའི་ཀླད་པ་དང་སྙིང་ལ་སོགས་པའི་ལུས་ཀྱི་དབང་རྟེན་མི་འདྲ་བའི་ཐོག་ལ་གནས་ཐུབ་པ་ཙམ་མ་ཡིན་པར། ཟླ་བ་8་ཙམ་འཚོ་གནས་བྱས་ཡོད་པའི་སྐོར་ཤེས་རྟོགས་བྱུང་བའི་ཉམས་ཞིབ་སྙན་ཐོ་དེ་ནི། ཉེ་ཆར་ནེ་ཅར་ཞེས་པའི་དུས་དེབ་ཐོག་ལ་འདོན་སྤེལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་འཕྲོད་བསྟེན་ཁང་དེ་ཡིས་ཉམས་ཞིབ་བྱས་པའི་བརྒྱུད་རིམ་ནི། 2020་ལོའི་ཕྱི་ཟླ་4་པ་ནས་2021་ལོའི་ཕྱི་ཟླ་3་པ་བར། འདས་པའི་ལོ་གཅིག་ཙམ་རིང་ལ་ནད་པའི་ཕུང་པོར་བརྟག་དཔྱད་བྱས་ཤིང་། ཁོང་ཚོས་ཕུང་པོ་11་གི་ཀླད་པ་དང་དབང་རྩ་གཙོས་པའི་གཞི་ཁྱོན་ཆེན་པོར་བརྟག་དཔྱད་བྱས་པ་དང་། ཕུང་པོ་དེ་དག་ཚང་མ་ཏོག་དབྱིབས་གཉན་སྲིན་གྱིས་འདས་གྲོངས་ཕྱིན་པ་དང་། ཁོང་ཚོ་ཚང་མ་ཏོག་དབྱིབས་19་གཉན་སྲིན་སྔོན་འགོག་གི་སྨན་ཁབ་བརྒྱབ་མེད་པ་ཤ་སྟག་ཡིན་པ་རེད་འདུག་ཉམས་ཞིབ་བྱེད་ཡུལ་གྱི་ཕུང་པོ་དེ་རྣམས་30%་ནི་བུད་མེད་དང་། སྤྱི་སྙོམས་ཀྱི་ལོ་62་ལྷག་ཡིན་ཞིང་། 61%་ལྷག་ནི་ཏོག་དབྱིབས་ན་བའི་སྐབས་དེར་ན་ཚ་གཉིས་སམ་གསུམ་ལྡན་ཡིན་པ་གསུངས་ཡོད་པ་རེད་འདུག་ཉམས་ཞིབ་སྙན་ཐོ་དེའི་ནང་ཏོག་དབྱིབས་19་གཉན་སྲིན་སར་སི་ཀོབ་2་ཟེར་བ་དེ་ཡིས་གཙོ་བོ་དབུགས་རྒྱུ་ལམ་དང་གློ་བར་གནོད་འཚེ་དང་གནོད་སྐྱོན་བཟོས་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་བའི་སྐོར་གསལ་པོ་བཏོན་ཡོད་ལ། ཏོག་དབྱིབས་19་གཉན་སྲིན་གྱི་RNA་ཟེར་བ་དེ་ནི་ཕུང་པོའི་གནས་མི་འདྲ་བ་དང་ཁྲག་དང་ཆུ་སེར་སོགས་བརླན་གཤེར་བཅས་གནས་དང་བབས་ཡུལ་ཁག་མི་འདྲ་བ་84་ནས་རྙེད་སོན་བྱུང་བ་གསུངས་འདུག་གནས་སྟངས་དེ་འདྲའི་ཐོག་ནས་ཏོག་དབྱིབས་གཉན་སྲིན་གྱིས་ཀླད་པའི་ཁྱབ་ཁོངས་ཀྱི་དབང་རྩ་དང་ཀླད་པའི་སེལ་ལས་སུ་བཀོལ་མཁན་དང་ཁྲག་རྩའི་ནང་ལྡེབས་སུ་གནོད་སྐྱོན་ཕྲན་བུ་བཏང་ཡོད་པ་ཡང་ཤེས་རྟོགས་ཐུབ་ཡོད་པ་རེད། གང་ལྟར་རྒྱ་ནག་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་ཇེ་སྡུག་ཕྱིན་པའི་རྗེས། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་རྒྱ་ནག་ནང་གི་ཏོག་དབྱིབས་ནད་པའི་གྲངས་ཀ་སྙན་སེང་ཞུས་པའི་བསྡོམས་རྩིས་ནི། 2020་ལོའི་ཕྱི་ཟླ་དང་པོའི་ཚེས་3་ནས་2023་ལོའི་ཕྱི་ཟླ་དང་པོའི་ཚེས་3་བར། ཁྱོན་རྒྱ་ནག་ནང་གཏན་འཁེལ་བྱུང་བའི་ཏོག་དབྱིབས་ནད་པ་བྱེ་བ་1,302,499་དང་། ཏོག་དབྱིབས་ནད་པ་འདས་གྲོངས་ཕྱིན་པ་31,914་བྱུང་བའི་བསྡོམས་རྩིས་དེ་དག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་སྙན་སེང་ཞུས་པའི་གྲངས་ཐོ་ཁོ་ན་ཡིན་པ་རེད། བོད་ནང་རང་ལུས་མེར་སྲེག་བཏང་མཁན་གྱི་ནང་མི་ཚོར་རྒྱ་ནག་གཞུང་གིས་དམིགས་བསལ་སྡང་ཟུག་ཆེན་པོ་བྱེད་བཞིན་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ལག་སོན་བྱུང་ཡོད་ཅིང་། རྒྱ་ནག་གཞུང་གིས་བོད་མི་རང་ལུས་མེར་སྲེག་བཏང་མཁན་དང་ཁོང་ཚོའི་ནང་མིའི་ལོ་རྒྱུས་དང་བཅས་པ་དྲ་རྒྱའི་ཡིག་མཛོད་ནང་དུ་ཉར་ཚགས་བྱས་ནས། རང་ལུས་མེར་སྲེག་བཏང་མཁན་དང་འབྲེལ་ཡོད་ནང་མི་ཚོར་དབྱེ་འབྱེད་རང་བཞིན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་འདུག། དཔེར་ན། བོད་ནང་རང་ལུས་མེར་སྲེག་བཏང་མཁན་མང་ཤོས་བྱུང་ཡུལ་མདོ་སྨད་རྔ་པ་ཁུལ་དང་། བླ་བྲང་ཁུལ་གྱི་བོད་མི་ཁག་ཅིག་གིས། བོད་དོན་ཆེད་རང་ལུས་མེར་སྲེག་བཏང་བའི་རྐྱེན་དང་། དེ་བཞིན་ཕྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་ནང་དུ་ཞུགས་མྱོང་མཁན་དང་འབྲེལ་བ་ཡོད་པའི་ནང་མི་ཉེ་འབྲེལ་ཚོར་རྒྱ་ནག་གཞུང་གིས་ལས་ཀ་མི་སྤྲོད་པ་དང་། སློབ་ཆེན་དུ་ཚུད་རྒྱུགས་གཏོང་ཆེད་གཞུང་གི་རྒྱབ་གཉེར་ཆོག་མཆན་མི་སྤྲོད་པ་སོགས་མངོན་གསལ་དོད་པོའི་ཐོག་ནས་དབྱེ་འབྱེད་བྱེད་བཞིན་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་བླ་བྲང་ཁུལ་གྱི་གནས་ཚུལ་མཁོ་སྤྲོད་པ་གཅིག་གིས། ཕྱི་ལོ་2013་ལོར་རང་ལུས་མེར་སྲེག་བཏང་མཁན་གྱི་ཁྱིམ་ཚང་ཞིག་གི་བུ་ཕྲུག་ལ་ས་གནས་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་སློབ་འཇུག་ཡིག་ཆ་མ་སྤྲད་སྟབས། མཐོ་སློབ་ཏུ་འགྲོ་མ་ཐུབ་པའི་གནས་ཚུལ་བྱུང་བ། ཁོང་རང་གིས་དངོས་སུ་མཐོང་མྱོང་ཡོད་པ་ངོ་སྤྲོད་གནང་ཞིང་། དེ་བཞིན་ཆབ་སྲིད་བཙོན་ཟུར་མང་པོ་ཞིག་ལ་ཐོབ་ཐང་དཔང་ཡིག་ནང་ནག་ཉེས་བསགས་པའི་གནས་ཚུལ་བཀོད་ཡོད་སྟབས། ཁོང་ཚོའི་འགྲོ་འདུག་སྤྱོད་གསུམ་ལ་དཀའ་ངལ་འཕྲད་བཞིན་པ་དང་། ཐག་རིང་འགྲིམ་འགྲུལ་སྐབས་མགྲོན་ཁང་གླ་རྒྱུའི་ཚུན་ཆད་ལ་དཀའ་ངལ་འཕྲད་བཞིན་ཡོད་པ་བརྗོད་བྱུང་། ཧེ་མིས་དགོན་པ་ནི་ཕྱི་ལོ་1630་ལོར་ཕྱག་བཏབ་པའི་ལ་དྭགས་ནང་གི་དགོན་པ་ཆེས་རྙིང་གྲས་ཤིག་ཡིན་པ་རེད། ལ་དྭགས་ནས་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་འདིའི་སྐོར་ཕྱོགས་བསྒྲིགས་ཞུས་པ་ཞིག་གཟིགས་རོགས་གནང་། ལ་དྭགས་ཧེ་མིས་དགོན་པ་ནི་ཕྱི་ལོ་1630་བོད་ལྕགས་རྟ་ལོར་ལ་དྭགས་ཆོས་རྒྱལ་སེང་གེ་རྣམ་རྒྱལ་གྱིས་སྦྱིན་བདག་མཛད་ནས། བླ་མ་སྟག་ཚང་རས་པ་སྐུ་ཕྲེང་དང་པོ་ངག་དབང་རྒྱ་མཚོས་དགོན་པ་འདི་ཉིད་གསར་དུ་ཕྱག་བཏབ་པ་དང་། དགོན་པའི་མཚན་ལ་བྱང་ཆུབ་བསམ་གླིང་ཞེས་ཐོགས། དེ་ཡང་ད་ལྟའི་ཧེ་མིས་དགོན་ཆགས་ཡོད་པའི་གནས་དེར་སྔོན་རྗེ་རྒོད་ཚང་པ་ཕེབས་ནས་སྒྲུབ་པ་ཉམས་ལེན་མཛད་སའི་རི་ཁྲོད་ཁྱད་དུ་འཕགས་པ་ཞིག་ཡོད་པར་མངོན། ཧེ་མིས་དགོན་ནི་འབྲུག་པའི་བཀའ་བརྒྱུད་ནང་སྟོད་འབྲུག་ང་འབྲུག་གཞུང་འབྲུག་བཅས་གསུམ་ཡོད་པའི་ནང་གཞུང་འབྲུག་ཁོངས་སུ་གཏོགས་ཀྱི་ཡོད་པ་དང་། རྒོད་ཚང་པ་ཆེན་པོ་ཐོག་མར་ལ་དྭགས་ཧེ་མིས་ལུང་པར་ཕེབས་ནས་ལུང་པ་ཧེ་རང་བྱུང་ཞེས་ཡོད་པ་དང་། ལུང་པའི་རང་བཞིན་གྱི་དབྱིབས་དེ་ཧེ་བྲི་བ་ལྟ་བུ་ཡོད་པས། ཁོང་གིས་ལུང་པ་དེ་ཧེ་རུ་ཀའི་གནས་ལ་ངོས་འཛིན་གྱིས་རྒོད་ཚང་སྒྲུབ་ཕུག་སུ་སྒྲུབ་པ་ཉམས་ལེན་གནང་འདུག། རྗེས་སུ་དུས་རབས་16་པའི་ནང་སྟག་ཚང་རས་པ་ལ་དྭགས་ལ་ཕེབས་དུས་ཆོས་རྒྱལ་སེང་གེ་རྣམ་རྒྱལ་གྱིས་མཆོད་ཡོན་སྦྱིན་བདག་གནང་སྟེ་དགོན་པ་གསར་བཞེངས་གནང་འདུག། དེ་ཡང་ཐོག་མར་བླ་མ་སྟག་ཚང་རས་པས་སྦལ་ཏི་ཡུལ་ནས་སྦལ་ཕྲུག་20་ཙམ་ཁྲིད་ནས་སྡོད་གནས་བརྩིགས་ཡོད་པ་དེ་ནི་ད་ལྟའང་འདུ་ཁང་རྙིང་པའི་འགྲམ་དུ་ཡོད་པའི་སྦལ་ཁང་ཞེས་པ་དེ་རེད་འདུག། ཕྲུ་གུ་རྣམས་རབ་ཏུ་བྱུང་ནས་རྟག་པར་ཚོགས་འཚོགས་ཏེ་ཉིན་གཅིག་ཚོགས་གྲོལ་སྐབས་སྦལ་ཕྲུག་ཅིག་འཚང་ཁ་བརྒྱབ་ནས་རྐང་པ་ཆག་པ་ལ། བླ་མའི་ཕུགས་སུ་དགེ་འདུན་མང་དུ་འཕེལ་བའི་རྟགས་སུ་མཁྱེན་ནས་རྟེན་འབྲེལ་བཟང་པོར་གོ། སྟག་ཚང་སྐུ་ཕྲེང་དང་པོ་དང་གཉིས་པའི་དགོན་པ་ཡར་རྒྱས་ཀྱིས་སྐུ་ཕྲེང་གསུམ་པ་ལ་དྭགས་སུ་ཕེབས་མ་ཐུབ་པས། ཁོང་གི་རྒྱལ་ཚབ་ཏུ་ལ་དྭགས་རྒྱལ་པོའི་རྒྱལ་སྲས་ཡོངས་གྲགས་རྒྱལ་སྲས་རིན་པོ་ཆེ་མཆོག་གིས་གནང་འདུག། དེ་བྱུང་ཚུལ་ནི། ཐོག་མར་རྒྱལ་སྲས་རིན་པོ་ཆེ་རབ་ཏུ་བྱུང་ནས་ལོ་གཅིག་དགོན་པའི་ལོ་འཁོར་དུས་མཆོད་ཧེ་མི་ཚེས་བཅུའི་སྐབས་རྒྱལ་སྲས་འཆམ་འཁྲབ་བཞིན་ཞབས་ཀྱི་འོག་ནས་མེ་འབར་བའི་ཕྱིས་སུ། རྒྱལ་སྲས་ཁོང་སྟག་ཚང་སྐུ་ཕྲེང་གསུམ་པའི་སྐུ་གསུང་ཐུགས་ཀྱི་སྤྲུལ་པར་ངོས་འཛིན་བྱུང་འདུག། རྒྱལ་སྲས་རིན་པོ་ཆེ་ནི་ཡབ་རྒྱལ་པོ་བདེ་སྐྱོང་རྣམ་རྒྱལ་དང་ཡུམ་ཉི་ཟླ་དབང་མོ་གཉིས་ཀྱི་སྲས་སུ་ཕྱི་ལོ་1730་ལོར་འཁྲུངས། རྒྱལ་སྲས་ཁོང་ཕྱིས་སུ་བོད་དུ་ཕེབས་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་དྲུང་ནས་བསྙེན་པར་རྫོགས། རྒྱལ་དབང་འབྲུག་པ་བདུན་པའི་ཡོངས་འཛིན་འཇམ་དཔལ་དཔའ་བོ་དང་མཐུ་ཆེན་ཆོས་མགོན་བཅས་ཀྱི་དྲུང་ནས་དབང་དང་གདམས་ངག་མང་དུ་གསན། དེ་ནས་ཕྱི་ལོ་1770་ཡི་ལོར་ལ་དྭགས་སུ་ཚུར་ལོག་སྟེ་ཕེབས། རྒྱལ་སྲས་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་གཉིས་ཀྱི་བར་དམིགས་བསལ་འབྲེལ་བ་ཡོད་པའི་སྐོར་རྒན་འཇིགས་མེད་ངག་དབང་མགོན་པོ་ལགས་ཀྱིས་གསུངས་དོན། ད་རྒྱལ་སྲས་རིན་པོ་ཆེ་གཅིག་འཁྲུངས་ནས་དེ་ལ་དྭགས་ཀྱི་རྒྱལ་པོ་དང་བཙུན་མོ་དེ་ཁ་བྲལ་འདུག་ཨ་ལ། ཁ་བྲལ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། འདི་བོད་ལ་དེ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་ད་འདི་ག་རེ་རྩད་གཅོད་བཏང་གི་ཡོད་ཟེར་བ་ལ། རྩད་གཅོད་བཏང་དུས་ག་ལ་དེ་ནི་ད་བླ་དང་བླ་མ་ཐུགས་ཐག་བཞུགས། དེ་ནི་མགོན་ཁང་དེ་ཚོ་དགོན་པ་ཚང་མ་ལ་གསོལ་ཁ་ཁྲིམས་གཅོད་མང་པོ་བཏང་ནས། དེ་ནི་ད་དེ་ཁོང་གཉིས་དེའི་རྐྱེན་བྱས་ནས་དེ་རྒྱལ་པོ་དང་རྒྱལ་མོ་འཁྲུག་རེས་ཞུ་གི་འདུག་ཨ་ལ། དེ་ནི་ད་རྒྱལ་མོ་ཕར་ལོག་ཕེབས་རེད་ལ། ཕར་ལོག་ཕེབས་དུས་ག་ལ་དེ་ནི་ཕར་ལ་ཡང་འཁྲུངས་ས་ཞིག་སྐྱོན་གནང་ཡིན་ཟེར་བ་ལ། ད་འདི་སྐད་ཆ་བཤད་སྟངས་གཉིས་འདུག་ལ། གཅིག་ནི་ལ་དྭགས་རང་ནས་དེ་ནི་ཁོག་པ་ལ་དེ་ནི་ཕྲུ་གུ་ཡོད་རེད་ཞུ་འདུག་ར་ལ། དེ་ནི་ད་ལྟ་ཧེ་མི་དགོན་པའི་བཞེངས་མཁན་གྱི་སྐྱབས་མགོན་རྒྱལ་སྲས་དང་དེ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་དེ་ནི་ཡབ་ཡུམ་གཉིས་ཆ་གཅིག་པ་རེད་ཞུ་གི་འདུག། ཡང་གཅིག་བཤད་སྟངས་གཅིག་ལ་དེ་ནི་ཡུམ་གཅིག་པ་རེད། ཡབ་ཁ་ཁ་རེད་ཞུ་གི་འདུག་ལ། གང་ལྟར་གང་ཡིན་ན་མེད་ན་ད་ཁོང་གཉིས་ཡུམ་གཅིག་གི་སྲས་རེད་འདུག་ལ། དེ་སོང་ཙང་དེ་བོད་ནས་དེ་ནི་ཕྱག་རྫས་མང་པོ་ཅིག་ལ་དྭགས་ལ་བསྐུར་གནང་འདུག་ལ། ད་ལྟ་དེ་ཧེ་མི་དགོན་པ་ད་མི་སྲིད་མ་ནས་ཧ་ལས་ཡ་དེ་ཐང་ག་འདྲ་པོ་དང་ཀོ་ཤིན་འདྲ་པོ་དང་ད་དེ་ག་ནང་བཞིན་དུང་རྒྱ་གླིང་ལ་སོགས་པ་རོལ་མོ་ལ་སོགས་པ་ཧ་ལས་ཤ་མང་མང་པོ་ཡོད་རེད། ད་འདི་ཚང་མ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཚུར་བསྐུར་གནང་རེད། ད་ཁོ་རང་གི་ཇོ་ཇོ་རེད་བ་ལ། དེ་ནི་གུར་ནས་འདུག་སེ་དེ་ནི་ཧེ་མིས་དགོན་པ་ཕྱུག་པོ་ཆགས་རྒྱུ་རེད་ལབ་ཀྱི་འདུག། རྗེ་སྟག་ཚང་སྐུ་ཕྲེང་བཞི་པ་གངས་ཅན་བོད་ཀྱི་རྒྱལ་ས་ལྷ་སའི་གཡུ་ཐོག་ཏུ་ཕྱི་ལོ་1882ལོར་འཁྲུངས་པ་དང་། ༸གོང་ས་རྒྱལ་བའི་དབང་པོ་སྐུ་ཕྲེང་13པ་ཆེན་པོ་མཆོག་ཉིད་ཀྱི་ངག་ནང་དུ་གུ་རུ་པདྨ་འབྱུང་གནས་ཞལ་གཟིགས་དབང་སོགས་གནོད་པ་ལ་བརྟེན་ནས་གསང་བའི་མཚན་ནས་ཨོ་རྒྱན་འཆི་མེད་པདྨ་འགྲོ་འདུལ་གླིང་པ་ཞེས་མཛད། ད་ལྟ་འཚོ་ཞིང་བཞུགས་པ་རྗེ་སྟག་ཚང་ངག་དབང་བསྟན་འཛིན་ཆོས་ཀྱི་ཉི་མ་མཆོག་དགུང་ལོ་5ལོན་ནས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་གཙུག་ཕུད་ཕུལ། ཕྱི་ལོ་1947ལོར་རྒྱ་གར་དབྱིན་གཞུང་ནས་རང་དབང་ཐོབ་པའི་དུས་སྟག་ཚང་སྐུ་ཕྲེང་དྲུག་པ་བོད་ནས་ལ་དྭགས་སུ་གདན་ཞུས། ཕྱིས་སུ་ཁོང་བོད་དུ་ལོག་སྟེ་ཕེབས་པའི་རྗེས་ཕྱི་ལོ་1959ལོར་བོད་རྒྱ་མིས་བཙན་འཛུལ་བྱས། ཕྱིས་སུ་ཕྱི་ལོ་1986དང་ཕྱི་ལོ་1990ལོར་ཁྱུག་ཙམ་ཕེབས་ཐུབ་ཀྱང་ལ་དྭགས་སུ་གཏན་བཞུགས་མ་ཐུབ། སྤྱིར་རྗེ་སྟག་ཚང་ངག་དབང་བསྟན་འཛིན་ཆོས་ཀྱི་ཉི་མ་མཆོག་ཧེ་མིས་དགོན་གྱི་དགོན་བདག་ཆགས་ཀྱི་ཡོད་ཀྱང་ཁོང་བོད་ནས་ལོག་ཕེབས་མ་ཐུབ་པར་ད་ལྟའི་ཆར་དགོན་པའི་འཛིན་སྐྱོང་དང་གཟིགས་རྟོག་དེ་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་མཆོག་གིས་གནང་བཞིན་པ་རེད་འདུག། འདིའི་སྐོར་རྒན་འཇིགས་མེད་ངག་དབང་མགོན་པོ་ལགས་ཀྱིས། དཔལ་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དེ་ནི་ཁོང་གི་སྐུ་ཚབ་གསུང་ཚབ་མཛད་ནས་དེ་ནི་དགོན་པ་སྐྱོང་སྟངས་དང་དེ་ནི་གྲྭ་པ་སློབ་སྦྱོང་སྤྲད་སྟངས་དང་དེ་ནི་གདམས་ངག་གནང་སྟངས་དེ་ཚང་མ་དེ་ནི་རྒྱལ་དབང་འབྲུག་པ་རིན་པོ་ཆེ་གཟིགས་དང་གཟིགས་བཞིན་པ་རེད། ད་ལྟ་དེ་ནི་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་དེ་ཕེབས་ནས་དེ་ནི་དགོན་པའི་འཛིན་སྐྱོང་སྤེལ་གསུམ་གནང་གི་ཡོད་རེད། དགོན་པའི་རྩ་ཆེའི་ནང་དོན་སྐོར་ཐོག་མ་འདུ་ཁང་རྙིང་པ་དེ་སྟག་ཚང་ངག་དབང་རྒྱ་མཚོས་བཞེངས་པའི་འདུ་ཁང་དང་པོ་དེ་རེད་འདུག། དེའི་ནང་དུ་གསེར་ཟངས་ལས་གྲུབ་པའི་རྗེ་བཙུན་སྒྲོལ་དཀར་གྱི་སྐུ་བརྙན་གསུང་བྱོན་མ་བྱིན་རླབས་ཅན་ཞིག་དང་། ཡང་གཞན་དགོན་པའི་རྩ་ཆེའི་ནང་དོན་སྐོར་རྒན་འཇིགས་མེད་ངག་དབང་མགོན་པོ་ལགས་ཀྱིས། ལྷ་ཁང་རྙིང་པ་ལ་སྟག་ཚང་རས་པ་ཅིག་ཡོད་རེད། ད་དེ་འདྲ་འདི་ཚོམས་ལྷ་ཁང་དུ་ཐོག་དེ་ལ་བཞུགས་ཡོད་རེད། འོ་འདི་གསུང་བྱོན་རེད་ལབ་ཀྱི་རེད་བ་ལ། དེ་ནས་འདི་འོག་ཏུ་ལྷ་ཁང་འོག་མ་དེ་ལ་རྗེ་བཙུན་སྒྲོལ་མ་ཅིག་བཞུགས་འདུག་བ་ལ། འོ་འདི་གསུང་བྱོན་རེད་ལ། ད་དེང་སང་གི་མི་དེང་སང་གི་སྤུ་གུ་ངོ་མ་དེ་ཚོ་ད་ངོ་མ་ད་མི་རྙིང་པ་དེ་ཚོ་ལ་འདི་གསུང་བྱོན་རེད་ལབ་དུས་ལ་སྐྱབས་སུ་མཆི་ལབ་འགྲོ་གི་རེད། ད་དེང་སང་གི་དྲི་བ་ལབ་ཀྱི་འདུག། ག་རེ་གསུངས་པ་རེད། སུ་ལ་གསུངས་པ་རེད་ལབ་ཀྱི་འདུག་བ་ལ། དེ་ངའི་ངོ་ཤེས་པ་ཅིག་ཡོད་རེད། ཁོང་གིས་ཡེ་ཤེས་ཀྱི་རེད། བུ་མོ་ཅིག་ཁྲིད་ནས་སླེབས་ཡིན་ས། ཁོ་རང་ད་དམིགས་བསལ་གྱི་ཕར་ནས་ཧེ་མི་དགོན་པ་འགྲོ་གི། དེ་སྔོན་ལ་ཁོ་ཧེ་མི་དགོན་པ་སླེབས་མྱོང་མི་འདུག་ཨ་ལ། ང་ཧེ་མི་དགོན་པ་འགྲོ་གི་ལབ་ནས་སླེབས་སོང་། འགྲོ་ནས་ཕ་གི་སྒྲོལ་མ་ལྷ་ཁང་དུ་འགྲོ་རེད། དེ་ཞེ་པོ་སྨོན་ལམ་འདྲ་པོ་བརྒྱབ་ནས་དེ་ཞེ་པོ་ངུས་སོང་ལབ་ཀྱི་འདུག་ཨ། མོ་ད་ལོ་ཧ་ལམ་ལྔ་དྲུག་ཙམ་སྔོན་ལ་ཡིན་ཟེར་ཁོང་ང་གསུངས་འདུག། དེ་ནས་བྱས་ལ་ཁོ་སྐད་ཆ་དྲིས་ཟེར། ག་རེ་དེ་གི་དེ་ག་རེ་བྱས་ངུས་ཟེར། ང་རྗེ་བཙུན་སྒྲོལ་མའི་གསུང་བྱོན་སོང་ལབ་ཀྱི་འདུག་ཟེར། ག་རེ་ག་རེ་གསུངས་པ་ཡིན་ན་ད་ག་བཞག་དགོས་མ་སོང་རེད་བ་ལ། དེ་འགྲོ་མིའི་ཁ་ཤས་དད་པ་ཡོད་མཁན་དང་འདི་འདྲས་ལ་དེ་གསུང་བྱོན་གྱི་ཡོད་ས་རེད་ལ། ད་ཧེ་མི་དགོན་པ་ལ་རྩ་ཆེ་ཤོས་རེད་བ། དེ་སྤྲེལ་ལོ་ཐང་ག་ལས་ནས་ཐང་ག་ཐོག་སེ་ལྔ་བྱེད་རྒྱུ་ཅིག་ཡོད་རེད། ད་དེ་ལོ་12ལ་ཚར་གཅིག་མ་བྱེད་ཀྱི་མ་རེད་ལ། འདི་དེ་ནས་བཟོ་པ་པ་ལི་གིས་བཟོ་གནང་རྒྱུ་རེད། ད་ག་ནང་བཞིན་གྱི་ད་ཧེ་མི་དགོན་པ་ལ་ནང་རྟེན་རྩ་ཆེན་པོ་ད་མང་པོ་ཡོད་རེད་བ་ལ། ད་དེ་ནང་ལ་རྩ་ཆེན་པོའི་ནང་ལ་ཆེན་པོ་གཅིག་དེ་ནས་དེ་རོལ་མོ་གཅིག་ཡོད་རེད། རོལ་མོ་དེ་ཨུ་རྒྱན་རིན་པོ་ཆེ་བསམ་ཡས་ལ་རབ་གནས་གནང་དུས་སྐབས་ལ་ཨུ་རྒྱན་རིན་པོ་ཆེ་ཁོང་རང་རང་གིས་དེ་ནས་སྤྲོད་གནང་རྒྱུ་གཅིག་རོལ་མོ་གཅིག་ད་ལྟ་ཧེ་མི་དགོན་པ་ལ་བྱས་ཡོད་རེད་བ་ལ། དེ་ནས་ད་འབྲུག་གི་སྒོ་ང་གཅིག་ཡོད་རེད་ཞུ་འདུག། ད་དེ་ངས་མཇལ་མ་སོང་། ངས་ང་ལ་རྒན་པ་ད་སྐུ་ཞབས་རྒན་གོག་དེ་ཚོ་གིས་མཇལ་ཤག་རེད་བ་ལ། དེ་ནས་ད་ག་ནང་བཞིན་གྱི་གླ་ཁྱི། གླ་ཁྱི་ལབ་ཡོད་འདུག་ཨ་ལ། དེ་བྱ་རྒོད་ཀྱི་སྤུ་གུ་ཁྱི་ཅིག་ཡོང་གི་འདུག་ཨ་ལ། བྱ་རྒོད་ཀྱི་སྤུ་གུ་ཁྱི་འདྲ་པོ་ཅིག། འོ་དེ་ད་ལྟ་དེ་འགྲེམས་སྟོན་ཁང་ལ་དེ་ད་ཁོའི་པགས་པ་དེ་ལ་དེ་སོབ་བརྒྱབ་ནས་དེ་མཇལ་ཡོད་རེད་བ་ལ། འོ་དེ་འདྲ་པོ་ད་རྩ་ཆེ་རིགས་མང་པོ་ཡོད་རེད། དེ་ནས་ད་ལྟ་ཧེ་མི་དགོན་པ་ལ་ཅ་ལག་ག་ཚོད་ཡོད་པ་ད་ག་སེ་དེ་མཛོད་ནག་ལ་འདི་ལ་སྦས་བཞག་ཡོད་རེད་ལ། ད་རྐུ་མ་མང་པོ་ཅིག་དེ་ཅ་ལག་སོར་རེད། དེ་ཕྱེད་ཀ་སོར་རེད་ལ། ཁག་གཉིས་སུ་ཁག་གཅིག་དེ་དེ་འདྲ་བེད་སྤྱོད་དང་ཁག་གཅིག་དེ་ཆ་ཚང་དེ་ནི་ཕ་གི་མཛོད་ནག་ལ་ནི་ཁང་པ་ནང་ལ་བཙུགས། དེ་ནི་སྒོ་ལ་ཞྭ་ལ་བརྒྱབ། དེ་ལ་དེ་ནི་རི་མོ་བརྒྱབ་ནས་ད་ནི་མི་ཧ་མི་གོ་བ་བཟོ་བཞག་རེད། ད་མ་འོངས་པ་ཡང་ག་རེ་ཧ་གོ་ད་མི་གི་ད་ཇག་པ་འདྲ་པོ་དང་ད་ག་གཅིག་དམག་འཁྲུག་འདྲ་པོ་གཅིག་ཀྱང་འདི་བཅོམ་པ་འདྲ་པོ་ན་དེ་རྩ་མེད་ཆགས་པ་ན་དེ་ནི་ཕ་གི་དོན་གྱི་ཆེད་དུ་རེད་ཡིན་ཞུ། ཧེ་མིས་དགོན་དུ་དུས་མཆོད་འགའ་ཞིག་ཡོད་པའི་ནང་ནས་ཧེ་མིས་ཚེས་བཅུ་ནི་ལ་དྭགས་ཙམ་དུ་མ་ཟད་ས་ཕྱོགས་གཞན་དག་ཏུའང་གྲགས་ཅན་ཞིག་ལ་ངོས་འཛིན་བྱེད་ཀྱི་འདུག། དེ་ཡང་དུས་མཆོད་དེ་ཉིད་རྒྱལ་སྲས་རིན་པོ་ཆེ་མི་ཕམ་ཚེ་དབང་གིས་ཚེས་བཅུ་བཙུགས་པར་མཛད་ནས་བཟུང་ལོ་ལྟར་བོད་ཟླ་ལྔ་པའི་ཚེས་9། 10། 11བཅས་ཉིན་གསུམ་གྱི་རིང་ཧེ་མི་དུས་མཆོད་ལ་བརྩི་སྲོལ་འདུག། འབྲུག་པ་བཀའ་བརྒྱུད་གྲྭ་བཙུན་རྣམས་ཀྱིས་ཆོས་བརྒྱུད་གཞན་དང་མི་འདྲ་བའི་དབུ་ཞྭ་དམིགས་བསལ་ཞིག་བསྣམས་ཀྱི་ཡོད་པའི་དབུ་ཞྭ་དེའི་སྐོར་ཧེ་མིས་དགོན་པའི་རྒན་འཇིགས་མེད་ངག་དབང་མགོན་པོ་ལགས་ཀྱིས་གསུངས་དོན། འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཞུ་མཁན་དེ། དེ་ནི་རྒྱལ་དབང་འབྲུག་པ་སྐུ་ཕྲེང་དང་པོ་རེད་བ་ལ། དེ་ཁོང་བོད་ལ་ཙཱ་རི་ལ་གནས་སྐོར་ཕེབས་རེད་ལ། ཙཱ་རི་གནས་སྐོར་ཕེབས་དུས་ག་ལ་ད་དེ་དུས་ག་ལ་ཁོང་ད་ངོ་མ་གྲུབ་ཐོབ་སྐྱོ་པོ་རེད་བ་ལ། ཞབས་རྗེན་པ་ཕེབས་ཀྱི་ཡོད་རེད། གངས་རྗེན་མ། གངས་རྗེན་མ་ག་པར་ཕེབས་ཀྱི་ཡོད་རེད། ཁ་བའི་དཀྱིལ་ནས་ཕེབས་ཀྱི་ཡོད་རེད་བ་ལ། དེ་དུས་ད་མཁའ་འགྲོ་མ་དངོས་སུ་ཕེབས་ནས་ད་དེའི་ཞབས་ལྷམ་གྱི་ཆེད་དུ་ཕུལ་འདུག་བ་ལ། དེ་འདྲ་ཅིག་ཞབས་ལྷམ་ཆེད་དུ་ཕུལ་རེད། ད་དེའི་མཚོན་ཡ་དེ་ག་རེ་མཚོན་གྱི་ཡོད་ལབ་ན། དེའི་ཕྱི་ལོགས་དེ་སྔོན་པོ་འདུག་བ་ལ། ནང་ལོགས་དེ་དམར་པོ་འདུག་བ་ལ། ད་འདི་བདེ་མཆོག་ཡབ་ཡུམ་མཚོན་གྱི་ཡོད་རེད། ཙཱ་རི་དེ་དེ་ནི་བདེ་མཆོག་འཁོར་ལོ་སྡོམ་པའི་གནས་རེད་འདུག་བ་ལ། སོང་ཙང་ད་འདི་ལ་སྲོལ་13ཡོད་རེད་ལ། འདི་བདེ་མཆོག་ལྷ་13མཚོན་གྱི་ཡོད་རེད། ད་ཞབས་ལྷམ་གྱི་ཆེད་དུ་གཅིག་ཕུལ་དུས་ག་ལ། དེ་ནི་ཁོང་གི་ཕྱག་ལ་གཅིག་བཞེས་ནས་ད་འོ་ད་འདི་རྐང་པ་ལ་གོན་ད་རུང་གི་མ་རེད། མཁའ་འགྲོ་མའི་གསོལ་རས་གནང་གི་རེད་ཟེར་ནས་དབུ་ལ་བཞེས་བཞག་རེད། དབུ་ལ་བཞེས་བཞག་དུས་ག་ལ་རྟེན་འབྲེལ་ཞྭ་མོ་ཐོགས་རེད་མཚན་དེ་ལ། དེ་ནས་ཞྭ་ཁྲིད་ལབ་ནས་ཁོང་གི་ཕྱག་དཔེ་རྩོམ་ན་རེད། དེ་འདི་ཞྭ་མོ་བཙེམ་སྟངས་དང་ཞྭ་མོ་དྲ་སྟངས་དང་དེ་ནས་ཞྭ་མོ་དེ་གྱོན་ནས་དེ་ནས་བྱིན་རླབས་ད་ག་འདྲ་ཡོད་མེད་ཐུགས་དམ་གང་འདུག་གང་མེད་ད་སོ་སོ་གི་གསུང་བ་ལབ་ན་འགྲིག་གི་རེད་བ་ལ། ད་འདི་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་ཞལ་ནས་གསུངས་པ་རེད། འདིའི་ཞྭ་མོ་དེ་ཚར་གཅིག་གོན་པ་ནི་དེ་ལ་ངན་སོང་མེད་གསུངས་རེད། ཧེ་མི་དགོན་ནི་ལ་དྭགས་སུ་དགོན་པ་མང་དག་ཡོད་པའི་ནང་ནས་གྲྭ་པ་དང་རྒྱུ་ནོར་མཛོད་བཅས་ཀྱི་ཐོག་ཆེ་ཤོས་དེ་རེད་འདུག་དེའི་རྒྱུ་མཚན་གཙོ་བོ་ནི་སྟག་ཚང་རས་པ་ལ་དྭགས་རྒྱལ་པོའི་དབུ་བླ་ཡིན་དུས་ས་ཕྱོགས་འདྲ་མིན་ལ་ས་གཞི་ཕུལ་ཡོད་དུས་ལུང་པ་ཡོད་ཚད་ལ་བླ་བྲང་དང་ཞིང་ཁ་སོགས་ཡོད་པ་དང་། ལ་དྭགས་མར་ཡུལ་དུ་དགོན་པ་མང་དག་ཡོད་པའི་ནང་ནས་ཧེ་མིས་དགོན་པ་ནི་དགོན་པ་ཚང་མ་ནང་ནས་ཆེ་ཤོས་ཤིག་ལ་བརྩི་སྲོལ་འདུག་ལ། ཡང་དགོན་པ་འདི་ཉིད་ནས་དགོན་ཆུང་འདྲ་མིན་ལ་དཀོན་གཉེར་སོགས་གཏོང་དགོས་པའི་ལ་དྭགས་ཕྱོགས་འདྲ་མིན་སུ་ཆགས་པའི་དགོན་ཆུང་52་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2012་ལོའི་ཕྱི་ཟླ་9་པའི་ཚེས་17་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་སུ་རི་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་མི་ལོ་50་འཁོར་བའི་དུས་དྲན་མཛད་སྒོའི་ཐོག་བཀའ་སློབ་སྩལ་བའི་ནང་། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་དམིགས་ཡུལ་གཙོ་བོ་ཞིག་ནི་འདབ་གཤོག་གཉིས་ལྡན་གྱི་བོད་མི་ཚད་ལྡན་ཞིག་བསྐྲུན་རྒྱུ་དེ་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། ང་ཚོ་ཡར་རྒྱས་ལ་མཐའ་ཡོད་མ་རེད། ས་འདི་འདྲ་ཡིན་དུས་ད་ང་ཚོ་སྤྱིར་བཏང་ཅིག་ཤེས་ཚད་རིམ་པ་རུ་དེ། སྤྱིར་བཏང་རྒྱ་གར་ནང་ལ་ཡིན་ནའི་སྐབས་རེ་ཡང་ཅིག་རྒྱ་གར་སློབ་གྲྭ་མང་པོ་ཅིག་ད་ག་ཚོད་ཀྱི་ཤེས་ཚད་ཀྱི་ཐོག་ནས་ཡང་ཅིག་ཕ་གི་མཐོ་པོ་རང་མེད་བསྡད་པ་རེ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་ནི་ང་རང་ཚོ་བོད་རིགས་སློབ་གྲྭ་ཚོ་ནང་ལ་ཡིན་ནའི་ཅིག་ཤེས་ཚད་ཀྱི་ཐོག་ནས་ཡང་སྤུས་དག་པོ་ཅིག་རིགས་གཅིག་རྐང་འཛིན་བཟོ་རོགས་ཡ་ད་པའི་ཚད་མཐོ་པོ་འགྲོ་ཐུབ་ཡ་ཅིག་འདི་ང་ཚོ་ད་དམིགས་ཡུལ་ལ་བཞག་ནས་དེ་ལུགས་ཀྱི་ཅིག་སློབ་སྦྱོང་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དེ་དང་ཆབས་ཅིག་ཐོག་མར་ང་ཚོ་སློབ་གྲྭ་བཙུགས་པའི་ཁ་ཐུག་ནས་ང་ཚོ་བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་རེད། དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་སྤུ་གུ་གཅིག་བོད་པ་མཚན་ཉིད་ཚང་བྱེད་པ་ལ་དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་བོད་རང་གི་གནའ་རབས་ཀྱི་ད་ངས་ད་གིན་ཟེར་བསྡད་ཡག་གི་དཔལ་ནཱ་ལེནྡྲའི་མཁས་པ་ཚོས་ང་ཚོར་བསླབས་བཞག་པའི་ཅིག་སེམས་ཀྱི་ཚན་རིག་རེད་བ། ད་ག་ནང་བཞིན་གྱི་སེམས་ཚན་རིག་དེ་དང་བསྟུན་ནས་སེམས་ཀྱི་བདེ་སྐྱིད་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་ཀྱི་རེད། ཤེས་སོང་ང་། ཞལ་འདོན་སྐྱོར་བསྡད་ཡག་ཅིག་སྐད་ཆ་མ་རེད། སྔགས་བགྲང་བསྡད་ཡག་སྐད་ཆ་མ་རེད། ཁོར་དོན་དག་བསམ་བློ་བཏང་ཡོད་བསྡད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ག། ཤེས་སོང་ང་། དེ་འདྲ་ཡིན་ཙང་བར་སྐབས་ནས་བྱས་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་རིགས་ལམ་གྱི་སློབ་སྦྱོང་སྤྲད་ཡ་དེ་གསར་གཏོད་བྱས་ན་ཡག་པོ་འདུག་ཟེར་ནས་ད་འདུག་སེ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་སློབ་གྲྭ་ཁག་མང་པོ་ཅིག་གིས་ད་རིགས་ལམ་གྱི་སློབ་སྦྱོང་སྤྲད་ཡ་བྱེད་བསྡད་ཡ་དེ་ཁོ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག། བྱས་ཙང་རིགས་ལམ་གྱི་དཔྱད་པ་བྱེད་སྟངས་འདི་ཡོང་ས་དེ་ནང་པའི་དཔེ་ཆ་ནང་ནས་ཡོང་བསྡད་ཀྱི་ཡོད་རེད། དེ་སྔ་བོད་ལ་ནང་པའི་ལྟ་གྲུབ་ནང་ལ་བེད་སྤྱོད་བྱས་པ་རེད་དེ། ད་དེ་རིང་ཁ་སང་ཤེས་ཡོན་གྱི་ཅིག་སབ་ཇེག་འདྲ་མི་འདྲའི་ནང་ལོགས་ལ་ཡ་དཔྱད་པ་བྱེད་སྟངས་འདི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་སྟངས་འདི་ངེས་པར་དུ་ཕན་ཐོགས་ཡོད་རེད་ལ། འདི་སྦྱར་ཐུབ་པ་ཅིག་དགོས་ཀྱི་འདུག། ཤེས་སོང་བ། ངས་ངོ་ཤེས་པའི་ཚན་རིག་པ་མཁས་པ་དེ་འདྲས། ང་ཚོ་ཚན་རིག་གི་ཚོགས་འདུ་འདྲ་ཚོགས་དུས་སྐབས་རེ་བ་ཁོང་ཚོས་འདི་བཤད་ཀྱི། ཁྱེད་རང་ཚོས་བོད་པའི་ཅིག་ཕ་གིའི་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་ད་གཙོ་བོ་འདིར་ད་བཤད་གྲྭ་ཁག་ཚོས་སློབ་སྦྱོང་སྤྲོད་སྟངས་དེ་རིགས་ལམ་གྱི་དཔྱད་པ་བྱེད་ཡག་ཞིག་འདུག་ག། དེ་ཡག་པོ་ཞེ་པོ་ཞིག་འདུག། དེ་ཡིན་ནི་ཤེས་ཡོན་སྡེ་ཚན་ཚང་མའི་ནང་ལ་ཡ་དེ་འཇགས་ཐུབ་པ་ཡོང་གི་མ་རེད་པས་ཟེར་ནས་དེ་འདྲའི་རེ་འདུན་བྱེད་མཁན་ཡོང་གི། དངོས་གནས་དྲང་གནས་ཀྱི་དཔེ་ཤེས་ཚད་དཔེ་རྩེར་སོན་པའི་མི་དེ་འདྲའི་གི་ད་བསམ་འཆར་ཚོ་བཏོན་ཡོང་དུས་དེ་ང་རང་ཚོས་སོ་སོ་ཅིག་རང་ལྟ་མཆོག་འཛིན་བྱས་ནས་བཤད་པ་མ་རེད་ད། དེ་འཛམ་བུ་གླིང་འདི་སྒང་གི་ཤེས་ཚད་རྩེ་མོ་སོན་བསྡད་མཁན་གྱི་མི་དེ་འདྲའི་གི་དོ་སྣང་བྱས་ཡོང་དུས། ད་གཙོ་བོ་ད་འདི་རེད། གྲྭ་ས་ཁག་ནས་བར་སྐབས་ཚན་རིག་སློབ་སྦྱོང་བྱས་དེ་འདྲའི་ད་ལོ་ཕལ་ཆེར་བདུན་བརྒྱད་ཕྱིན་ཡོད་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།